སྟོན་གོ་ར་ལྷ་ས་གི་ཐང་ཆེན་རེད། སྟོན་མེད་ལ་བ་ར། ང་པི་ཙ་གོ་པི་ཙ། English breakfast. I think ང་པུ་རི་ཟ་བ་ར། ང་པུ་རི་དང་ཆོ་ལེ། ཨ་ཏོ། ཁུམ་ལེ། པི་ཙ་གི་ར། ཨ་ནི་ཧོཊ་ཀོ་ཕི་འདུག་འདི་ན་different main course like cake, dessert དེ་ཚང་མ་འདུག་ལ་ས་ག་ལ་རེད། This is beverage too. Mushroom cheese omelette. Breakfast. Thank you. མ་རེད་ཁོ་ཨོམ་ལེཊ་ཡིན་པ། ཨོམ་ལེཊ། ཨོམ་ལེཊ། Okay. འདི་པུ་རི་ཆོ་ལེ།